ང་ཚོ་མང་ཙམ་ཅིག་མགོ་ཚོས་ཤོག་ལ། དེ་རིང་ང་ཚོ་ཁྲིད་ཡ་དེ་རྗེས་ཟློས་སྒྲ་ཁྲིད་རེད། རྗེས་ཟློས་ཟེར་ན། དེ་རེད། ང་ཚོ་ལེགས་བཤད་ལྗོན་དབང་བཤད་འདི་ལྷ་ཟློས་ལ་ཟློས་ཨ་ཟློས་རྗེས་ཟློས། ལྷ་ཆེན་རྗེས་ཟློས་ཟེར་ནས་དེ་ཚོའི་དྲུག་པ་དེ་རེད། རྗེས་ཟློས་སྒྲ་བཤད། རྗེས་ཟློས་སྒྲ་བཤད་པ་ལ་དོན་ཚན་དང་པོ་དེ་རྗེས་ཟློས་སྒྲ་དེ་ལ་གྲངས་ཀ་ག་ཚོད་ཡོད་རེད་ཟེར་དེ་ཞུ་གི། དོན་ཚན་གཉིས་པ་དེ་རྗེས་ཟློས་སྒྲ་གི་བཞག་སྟངས་ག་འདྲ་བཞག་དགོས་རེད་ཟེར་དེ་ཞུ་གི། དོན་ཚན་གསུམ་པ་དེ་རྗེས་ཟློས་ཀྱི་དོན། རྗེས་ཟློས་དོན་གྱི་བཞག་ཚུལ་ག་འདྲ་རེད་ཟེར་དོན་ཚན་གསུམ་པོའི་ཐོག་ནས་བཤད་གི། གལ་ཆེ་བ་དེ་དོན་ཚན་གསུམ་པ་དེ་རེད། ཡིན་ནའང་དོན་ཚན་དང་པོ་གཉིས་པ་གཉིས་མ་ཤེས་ན་གསུམ་པ་ག་ཚོད་གལ་ཆེ་ན་ཡང་བེད་སྤྱོད་གཏོང་ཐུབ་པ་མ་རེད། དེ་ཡིན་ཙང་ནི་དོན་ཚན་དང་པོ་གཉིས་པ་གཉིས་དེ་ཡག་པོ་ཤེས་དགོས། དོན་ཚན་དང་པོ་དེ་རྗེས་ཟློས་ཀྱི་དབྱེ་བ་དེ་ཤེས། རྗེས་ཟློས་སྒྲ་ལ་དབྱེ་ན་ག་ཚོད། གམ་ངམ་དམ་ནམ་བམ་མམ་བམ་རོ་ལམ་སོ། ཨོ་ཅི་ཆེ། རོ་ལོ་སམ་ཏམ་ཟེར་ནས་ཅི་ཅི་ཡོད་རེད། འོ་འདི་ཅི་ཅི་དེ་ལ་མིང་ག་རེ་བཏགས་པ་རེད་ཟེར་ན་རྗེས་ཟློས་ཟེར་བཏགས་རེད། རྗེས་ཟློས་ཟེར་ནས་མིང་བཏགས་པ་ག་རེ་རེད་ཟེར་ན། ཕན་ཚུན་དབྱེ་བ་འབྱེད་དགོས་ཀྱི་ཡོད་ན་འདི་ཚོ་བེད་སྤྱོད་གཏོང་དགོས་རེད། ཕན་ཚུན་དབྱེ་བ་འབྱེད་ཟེར་དུས་དཔེར་ན། ཆ་བཞག་ན་ཕུང་པོ་ནི་ལྔ་སྟེ་ཟེར་གྱི། གཟུགས་སམ་ཚོར་བའམ་འདུ་ཤེས་སམ་འདུ་བྱེད་དམ་རྣམ་པར་ཤེས་པ་ལྔའོ་ཟེར། དབྱེ་གཞི་གཅིག་ལ་དབྱེ་བ་དུ་མ་ཕར་འབྱེད་དགོས་པའི་སྐབས་འཁེལ་ཡོད་ན། འདི་སྒྲ་དེ་ཚོ་བེད་སྤྱོད་གཏོང་དགོས་པ་ཡིན་ཙང་ནས་འདི་ལ་འབྱེད་པ་ཟེར། ད་ག་ནང་བཞིན་གྱི་བདེན་པ་ནི་གཉིས་ཏེ། ཨ་ནི་དོན་དམ་མམ་ཀུན་རྫོབ་སོ། ཀུན་འབྱུང་ནི་གསུམ་སྟེ་སངས་རྒྱས་སམ་ཆོས་སམ་དགེ་འདུན་རྣམས་སོ། བདེན་པ་ནི་བཞི་སྟེ་དོན་དམ་བདེན་པའམ་ཀུན་རྫོབ། མ་རེད་ཀ་ས། སྡུག་བསྔལ་བདེན་པའམ་ཀུན་འབྱུང་བདེན་པའམ་འགོག་པ་བདེན་པའམ་ལམ་གྱི་བདེན་པ་རྣམས་སོ་ཟེར་བ་ལྟ་བུ། ཆོ་ག་ནི་གསུམ་སྟེ་མདོ་སྟོད་དམ་མདོ་སྨད་དམ་དབུས་གཙང་རྣམས་སོ་ཟེར་བ་ལྟ་བུ། དབྱེ་བ་འབྱེད་དགོས་ཡག་གི་སྐབས་ཅིག་འཁེལ་སོང་ན། ཨ་ནི་འདི་ཚོ་ལ་འདི་ཚོ་བེད་སྤྱོད་ཡོད་རེད། དེ་ཡིན་ཙང་ནི་འདི་ཚོ་ལ་མིང་ག་རེ་བཏགས་པ་རེད། འབྱེད་པ་ཟེར་བཏགས་པ་རེད། ཤེས་ས་རེད་བ། དབྱེ་བ་འབྱེད་ཡ་ཡིན་ཙང་ནི། འོ་དེ་རེད། འོ་ང་ཚོ་མི་གཅིག་མི་མཐུན་པོ་གཉིས་ཕན་ཚུན་དབྱེ་བ་འབྱེད་དགོས་བར་མཚམས་ལ་འདི་རྒྱག་རེད། འདི་རྒྱག་ཟེར་དུས་དེ་ནི་དབྱེ་བ་འབྱེད་ཐུབ། འདི་མ་རྒྱག་ན་རྙོག་དྲ་བསྡད་དེ་འོ་ར། འོ་ཤེས་ས་རེད། དེ་ནས་གཉིས་པ་དེ་འདི་ཚོ་ལ་མིང་ག་རེ་བཏགས་པ་རེད། ཟློས་པ་ཟེར་མིང་བཏགས་རེད། ཟློས་པ་ཟེར་ན་ཕར་འབྱེད་ཡ་གཅིག་པོ་མ་རེད། ཚུར་བསྡུ་ཡ་ལ་ཡང་འདི་ཚོ་བེད་སྤྱོད་ཡོད་རེད། ཚུར་བསྡུ་དགོས་ཡ་གི་དོན་དག་ཞུས་ན་ཡང་འདི་ཚོ་འགྲིག་གི་རེད། དཔེར་ན་ཆ་བཞག་ན། གཟུགས་སམ་ཚོར་བའམ་འདུ་ཤེས་སམ་འདུ་བྱེད་དམ་རྣམ་པར་ཤེས་པ་རྣམས་ནི་ཕུང་པོའོ། དབྱེ་བ་མི་འདྲ་བ་ལྔ་དེ་དབྱེ་གཞི་གཅིག་གི་ནང་ཚུར་བསྡུ་བའི་སྐབས་རེད་བ། དེ་ཚུར་བསྡུ་བའི་གི་དོན་དག་ཚོ་ཁྱེར་ཞུས་ཡིན་ན། བསྡུ་བའི་དོན་དག་དེ་གསལ་པོ་བཟོ་ཡ་གི་ཆེད་དུ་ཡང་འདི་ཚོ་བེད་སྤྱོད་གཏོང་དགོས་ཀྱི་ཡོད་པ་ཡིན་ཙང་ནས་འདི་ཅི་ཅི་དེ་ལ་མིང་གི་རྣམ་གྲངས་གཉིས་པ་ག་རེ་བཏགས་ཡོད་རེད་ཟེར་ན་ཟློས་པ་ཟེར། འོ་ཕར་དབྱེ་བ་འབྱེད་དགོས་ཀྱི་ཡོད་ན་འདི་གི་སྒྲ་འདི་ཚོ་གིས་འབྱེད་ཐུབ་ཀྱི་རེད། དབྱེ་བ་མང་པོ་ཚོ་ཚུར་བསྡུ་དགོས་ཀྱི་ཡོད་ན་དབྱེ་བ་འདི་ཚོ་གིས་བསྡུ་ཐུབ་ཀྱི་རེད། ཤེས་ས་རེད་བ། བྱེ་བྲག་སྨྲ་བའམ་མདོ་སྡེ་པའམ་དེ་ནས་སེམས་ཙམ་པའམ་ངོ་བོ་ཉིད་མེད་པར་སྨྲ་བ་རྣམས་ནི་ནང་པའི་གྲུབ་མཐའ་ཡིན་ཟེར། དབྱེ་བ་གཅིག་དབྱེ་གཞི་གཅིག་གི་ཚུལ་ལ་ཚུར་བསྡུ་དགོས་དུས་སྐབས་ལ་བསྡུ་བའི་དོན་དག་འདི་རེད། ཤེས་ས་རེད་བ། བྱེ་བྲག་སྨྲ་བ་མདོ་སྡེ་པ་སེམས་ཙམ་པ་ངོ་བོ་ཉིད་མེད་པར་སྨྲ་བ་ཚོ་དབུ་མ་པ་རེད་ཟེར་བ་ལས། བྱེ་བྲག་སྨྲ་བའམ་མདོ་སྡེ་པའམ་ཟེར་བའམ་བྲིས་ན་དེ་ཚོ་གང་ག་ལྕགས་ཐག་ནང་བཞིན་ཕར་གཅིག་གིས་གཅིག་ལ་བྲིས་ནས་དེ་ཚུར་མཉམ་དུ་ཚུར་དབྱེ་བའི་གཞི་ནང་ཚུར་བསྡུ་ཐུབ་ཀྱི་རེད་ཟེར། ཤེས་ས་རེད་བ། འོ་ཕར་འབྱེད་དགོས་ན་འདི་ཚོ་བེད་སྤྱོད་གཏོང་དགོས། ཚུར་བསྡུ་དགོས་ན་འདི་ཚོ་བེད་སྤྱོད་གཏོང་དགོས། འོ་དེ་འབྱེད་པ་དང་ཟློས་པ་གཉིས་ཀ་ལ་བེད་སྤྱོད་ཡོད་ཙང་ནས་འདི་ཚོ་ལ་མིང་ག་རེ་བཏགས། རྗེས་ཟློས་རེད། འོ་ཡ་ང་ཚོས་རྗེས་ཟློས་དེ་རིང་མ་ཁྱོད་ཚོ་སྒྲུང་ཞིག་ཤོད་དེ་རིང་མ་རེད། འབྱེད་པ་དང་ཟློས་པ་གཉིས་ཀ་ལ་འདི་བེད་སྤྱོད་ཡོད་རེད། སྔོན་མ་སྤྱི་ལོ་1862ལོ་ཕ་ཤེས་ས་རེད། ཉག་རོང་ཉག་སྐད་པའི་མགོན་པོ་རྣམ་རྒྱལ་ཟེར་མཁན་ཅིག་བྱུང་རེད། ད་ཁོ་ལ་མི་ཡག་ཅིག་ཚང་གོ་མ་རེད་མ་གཏོགས་ད་གཞན་དག་ཁོ་ལ་དེ་ནས་ཆ་རྐྱེན་མ་ཚང་མཁན་ཡོད་མ་རེད་ཅེ། བློ་ཁོག་ཡོད་རེད། དཔའ་རྩལ་ཡོད་རེད། འཇོན་ཐང་ཡོད་རེད། ཡ་མེད་ཚ་བོ་ཞེ་དྲག་ཡོད་རེད། དེ་ནས་བྱས་ཙང་ཁོ་གིས་དེ་ལབ། མི་ཟེར་མཁན་དེ་ལ་མི་ཚེ་ནང་ལོགས་ལ་སྐྲག་ས་གཅིག་མེད་ན་སྐྱིད་པོ་ཟིག་ཁྱོན་ནས་མི་འདུག་ཟེར། ད་དེ་གི་ང་སྐྱིད་པོ་མི་འདུག་ཟེར། ཡིན་པ་དེ་ཁོ་ད་སྐྲག་དགོས་ས་སུ་གཅིག་མེད་ལབ་པ་རེད། ང་ཚོ་སྔོན་མ་དྲིན་ཚོགས་ནང་ལ་སྐྲག་དགོས་ས་གཅིག་ཟེར་གཉིས་ཟེར་གསུམ་ཟེར་བ་དེ་འདྲའི་ཁ་ཤས་ཡོད། ཉག་སྐད་པས་བྱས་ཙང་སྐྲག་དགོས་ས་ཁྱོན་ནས་མེད། སྐྱིད་པོ་མི་འདུག་ཟེར། དེ་ཁོས་ག་རེ་བྱས། ཁོ་རང་མགོ་གི་ཐད་དེ་རྡོ་ཆེན་པོ་ཟིག་བཏགས་ནས་བཞག་བཞག་རེད། དེ་ནས་འདི་ག་རེ་བྱས། ད་ཉི་མ་ལྷ་སའི་ཇོ་བོ། མྱི་ཟེར་མཁན་དེ་ལ་སྐྲག་ས་ཅིག་མེད་ན་ཁྱོན་ནས་སྐྱིད་པོ་མི་འདུག་ཟེར། ད་ཁོ་གཞན་དག་སྐྲག་དགོས་ས་ཅིག་མེད་ཟེར། ད་འདི་ཆེ་བ་སོང་ཚང་ཚོ་སྐྲག་སྟེ་དེ་ནི་ཏོག་ཙམ་སྐྱིད་པོ་འདུག་ལར་ཟེར། དེ་འདྲའི་མི་ཡ་མེད་ཚ་བོ་ཆེ་རེད། ཁོ་ཕྱི་ལོ་1862ལ་མི་ནས་ཡར་དམག་རྒྱག་ནས་འབའ་ལི་རྒྱ་ཟེར་རེད། ཧོར་སེ་ད་ར་ཁ་ལྔ་རེད། ཨ་ནི་ལི་ཐང་ཁ་ལ་ཤོག་དྲུག་རེད། དེ་ནི་སྡེ་དགེ་རྫོང་ཁག་25རེད། ཆ་ཚང་ཟིན་རེད། འོ་དེ་དུས་སྐབས་ལ་ང་ཚོ་དཀར་མཛེས་དགོན་པའི་ནང་ལོགས་ལ་གཟིག་རྒྱ་སྤྲུལ་སྐུ་ཟེར་མཁན་ཟུར་རེད། གཟིག་རྒྱ་མངོན་ཤེས་ཟེར་སྐད་གྲགས་ཆེན་པོ་ད་ལྟ་ཡོད་སྲིད་དེ་བཀྲ་ཤིས་ལྷུན་པོ་གི་མཁན་པོ་རེད་དེ་ད་ལྟ་ར། འོ་བྱས་ཙང་ཁོ་ཉག་སྐད་པའི་མ་སྐད་གཏོང་རེད་ཟེར། མཚམས་མཚམས་ཆར་པ་ཆེན་པོ་འབབ་དེ་ཨ་ཕ་ཆ་རྒྱུ་ཟེར། ད་ཆར་པ་འབབ་ནས་ལུང་པ་ཆུ་ཁུ་སར་ཆར་པ་དེ་ཡག་གོ། ཨ་ནི་ཁོང་གིས་དེ་ཡོད། སྡེ་བརྒྱད་ཟེར་ཤེས་ཡོད། སྡེ་བརྒྱད་ཡོད། ཀུ་སུ་རྗེ་བཙུན་བླ་མ་དང་ཡི་དམ་ཕྱི་རོལ་ལྷ་ཚོགས་དང་སྐྱབས་གནས་དཀོན་མཆོག་གསུམ་པོ་དང་མཁའ་འགྲོ་ལ་ཏི་སུ་ཡོད་རེད། འོ་དེ་གི་ཨ་ནི་སྡེ་བརྒྱད་ཟེར་ཤེས་ཚར་རེ་རེ་བཏང་ཞིག་དེ་ནི་ནམ་མཁའ་ལ་ཡར་གཡས་འགྲོ་དགོས་ས་རེད། མཚམས་མཚམས་ཡང་སྐད་ཕ་འཆར་རྒྱུ། ད་ལུང་པ་རྦད་དེ་མེ་ཚིག་ས་རེད། ཆར་པ་མ་འབབ་ནས་ཁྱོད་ཆར་པ་ཕབ། དེ་ནི་ཆར་པ་ཕབ་དེ་ཡང་གཞི་བདག་པ་མ་དེ་མ་རེད་ཁར་ས་དེ། སྡེ་བརྒྱད་ཟེར་ཤེས་དེ་ཚར་རེ་རེ་འདས་བཞག་དེ་དེ་ན་ཡང་ཆར་པ་འབབ། ཨ་ཕ་ཆ་གི་ཁྱོད་ཆི་འདི་ཤོད་དེ། ཆར་པ་ཀ་དེ་ག་རེ་འདེད་དགོས། སྡེ་བརྒྱད་ཟེར་ཤེས་འདེད་ཡོད། ཕ་དེ་ག་རེ་འདེད་དགོས། སྡེ་བརྒྱད་ཟེར་ཤེས་འདེད་ཡོད། ཨ་ཕ་ཆ་གི་དེ་ཀ་ཡ་དང་ཕ་ཡ་གཉིས་ཀ་དེ་ག་འདྲས་བཟོ་ཡོད་ལ་རེད། འོ་དེ་དུ་ཅི་པ་རེ་འདི་ཤི་སོ། འབྱེད་པ་གི་དེ་ཀ་ལ་ཡང་ཁོ་ཚོ་ཁྲིད་འགྲོ། སྡུད་པ་གི་དེ་ཀ་ལ་ཁོ་ཚོ་ཁྲིད་འགྲོ། དེ་བྲི་མཁན་ཁོ་རང་བྲི་སྟངས་གི་བེད་སྤྱོད་གཏོང་སྟངས་གི་ཤི་ཤོད་ན་གཉིས་ཀ་ལ་འདི་བེད་སྤྱོད་གཏོང་ཆོག་རེད། བེད་སྤྱོད་གཏོང་མཁན་གྱིས་བེད་སྤྱོད་གཏོང་མ་ཤེས་གཉིས་ཀ་ལ་བེད་སྤྱོད་ཡོད་མ་རེད། ཅི་ཟེར་རོ། འབྱེད་པ་སྡུད་པ་ཟེར་ང་ཚོ་སྡེ་བརྒྱད་ཟེར་ཤེས་འདི་ཅི་པར་བེད་སྤྱོད་བཏང་ཤེས་ན་འབྱེད་པ་སྡུད་པ་གཉིས་ཀ་འདི་བེད་སྤྱོད་ཡོད་རེད། ད་ཤེས་ས་རོ་ཨ་རེད། འོ་ཡ་དེ་འདི་ཤེས་ཚར་ཡིན། ད་འདི་ཚོ་དེ་འདྲས་བེད་སྤྱོད་ཡོད་ན་བེད་སྤྱོད་དེ་གང་གཏོང་དགོས། བེད་སྤྱོད་བཏང་ས་དེ་ཤེས་དགོས་ར་མ་གཏོགས། བེད་སྤྱོད་བཏང་ས་དེ་མ་ཤེས་ན་དེ་ནི་མགོ་ལོག་སོ་སོ་ཙི་གོ་བ་སོ་སོ་ལོག་འགྲོ་ར་དེ། བེད་སྤྱོད་གཏོང་ཤེས་མི་ཤེས་ཟེར་མཁན་དེ་ག་འདྲ་རེད། བླ་མ་སྨྱོན་པའི་གློག་བརྙན་ནང་ཅི་ཡོད། བླ་མ་སྨྱོན་པ་དང་དགེ་ཕྲུག་གཉིས་གྲོད་ཁོག་ལྟོགས་འུ་ཐུག་དེ་དེ་སྐབས་ལ་མི་ཚང་གཅིག་གི་ནང་མི་ཤི་ས་གཅིག་འགྲོ་གི་ཡོད། བླ་མ་སྨྱོན་པ་ཡི་གེ་ནང་ནས་ངི་ནི་དཔེ་ས་ཙི་ད་ངའི་གྲོགས་པོ་ཡག་ཤོས་དེ་མ་ཐུག་ནས་ལོ་མང་པོ་ཡིན། དེ་རིང་འདིར་ཡོང་དུས་སྐབས་ལ་གྲོངས་ཚར་ཤག་དཔེ་གསོན་མདོག་མེད། ཨ་ཁ་ཁ་ཟེར་ངི་ངི་ངི་ཁོ་གཉིས་ཀ་ལ་ལྟོ་རྒྱག་ས་རག་ཡིན་པ། དགེ་ཕྲུག་དེ་བུ་གའི་ཡང་དགེ་རྒན་བཟོ་ཐུབ་བཟོ་ནས་མནའ་མ་སློང་ས་གཅིག་ལ་བུ་གའི་སུ་ཡོད་ལ་ངི་བྱེད་བྱེད་ནས་དེ་ནས། དེ་ཚོ་དཔེ་རེད། ང་མ་དགོས་ནས་ཨ་འདྲས་བྱས་ནས་གྲོངས་ཚར་ཤག་ཟེར་ཉེན་རྟོག་རོགས་འདྲ་བྱེད་རག་ཡིན་པ། འོ་དེ་བེད་སྤྱོད་གཏོང་ས་ཤེས་མི་ཤེས། འབྱེད་པ་དང་སྡུད་པ་གཉིས་བེད་སྤྱོད་བཏང་ཤེས་ནི་ད། བེད་སྤྱོད་ཆགས་སོང་རེད། བེད་སྤྱོད་བཏང་མ་ཤེས་ནི་དེ་བླ་མ་སྨྱོན་པའི་དགེ་ཕྲུག་འགྲོ་བ་ནང་བཞིན་ཆགས་འདུག་འོ་ཡ་ད་བེད་སྤྱོད་གཏོང་ས་དེ་ག་གཏོང་དགོས་ཀྱི་རེད་དེ་ཧ་གོ་བ་བཟོ་དགོས་ས་ཤེས་ས་རེད་བ། བེད་སྤྱོད་གཏོང་ས་དེ་དང་པོ་སྒྲ་གི་བེད་སྤྱོད་གཏོང་ས་ག་བ་གཏོང་དགོས། དེ་ནས་དོན་དག་གི་བེད་སྤྱོད་གཏོང་ས་ག་བ་གཏོང་དགོས། དང་པོ་སྒྲ་གི་བེད་སྤྱོད་གཏོང་ས་དེ་ག་འདྲས་སེ་གཏོང་དགོས་རེད་ཟེར་ན། རྗེས་འཇུག་ག་འདྲ་ཞིག་ཁྱེར་ཤོག་ན་དེ་དེ་ག་མ་ཆོག་གང་དུ་བེད་སྤྱོད་གཏོང་དགོས་རེད། ག་གི་རྗེས་ལ་ངམ་འདྲ་ཅིག་བེད་སྤྱོད་གཏོང་འགྲོ་ག་བྱེད་ད། བླ་མ་སྨྱོན་པའི་དགེ་ཕྲུག་ལ་ཡོང་ཡ་དེ་ཡོང་རེད། རྒྱུགས་སྤྲད་ས་ཚོད་དེ་ཨ་འདྲས་མ་གཏོགས་ཆེན་པོ་ཟེར་རྒྱ་ཀླད་ཀོར་ཅིག་རག་དེ་ནས་མ་གཏོང་ཡོང་དགོས་ར་བྱེད་ས། དེ་གི་ག་ཅིག་ཁྱེར་ན་དེ་རྗེས་ལ། ག་མ་ཆོག་གམ་དེ་ཡིན་མིན་གྱི་བྲི་ཤེས། ང་ཁྱེར་ན་ང་མ་ཆོག་ངམ་བྲི་ཤེས་བཟོ་ཡིན་ས་རེད་བ། འོ་དེ་བེད་སྤྱོད་གཏོང་སྟངས་ནང་རྒྱུ་ཡོད་མ་རེད། སྒྲ་ཡི་བེད་སྤྱོད་གཏོང་སྟངས། འོ་དེ་ཡིན་ས་ནས་འདི། ལྷ་སྡེ་ཀ་ལ་ཅི་པ་ལྷ་སྡེ་ཀ་ལ་དྲག་ཡས་ལྟོ་ལྡང་ཟེར་ར། མཐའ་མེད་འོམ་ཟེར་ར། གཞན་ན་མིང་མཐའི་རྗེས་མཐའ་བཞག་ཅི་པ་རེད། ག་གི་རྗེས་ལ་གོ་ང་གི་རྗེས་ངོ་མ་ཤེས་མཁན་མི་འདུག་བ། གོ་ང་དོ་རང་བ་མོ་གི་ར་ལ་སོ་ལྟོ་དེ་ག་ང་ད་ན་བ་མ་གི་ར་ལ་ས་ལ་བཞག་ད་དྲག་མཐའ་ལ་ལྟོ་བཞག་དགོས་རེད། ཨོ་ཡ། ཆོག་གམ་ཟེར་ནས་དེ། ཡོང་ངམ་ཟེར་ནས་དེ། རེད་དམ་ཟེར་ནས་དེ། ཡིན་ནམ་ཟེར་ནས་དེ། ཐག་བོའམ་ཟེར་ནས་དེ། ཐིས་སམ་ཟེར་ནས་དེ། དཀའ་བའམ་ཟེར་ནས་དེ། དཀའ་རམ་ཟེར་ནས་དེ། ལམ་མམ་སེ་ལམ། ཨོ་འདི་ནོ་ཟེར་ག་རེད། ཨོ་རེད་རེད། ད་ར་སེ་ལམ་ཟེར། ཨ་ནི་ཐིས་སམ་ཟེར། ཨ་ནི་ཀ་ཙ་ཏམ་ཟེར། དེ་དག་ཤེས་སོང་བ་དེ། འོ་འདི་ཚོ་འདི་འདྲ་ཞིག་ཁྲིད་དགོས། འདི་ནང་དེ་མང་ཆེ་དེ་ག་རེ་དཔེ་བྲིས་བཞག་འདུག་ཟེར་ན་འབྱེད་པ་ཆགས་འདུག་བ། འབྱེད་པ་ག་འདྲ་ཞིག་ཆོག་གམ། ལས་ཀ་དེ་ངས་ལས་ཆོག་གམ་མི་ཆོག་ཁ་ལག་དེ་ངས་ཟ་ཆོག་གམ་མི་ཆོག་ཟེར་བ། དེ་འབྱེད་པ་ཆགས། ག་རེ་བྱས་ནས་འབྱེད་པ་ཆགས། དབྱེ་བའི་གཞི་དེ་ཁ་ལག་དེ་རེད། དེ་གི་ཐོག་ལ་ཟ་ཆོག་པ་དང་མི་ཆོག་པ་གཉིས་དེ་ཁོ་གི་ཐོག་ལ་དབྱེ་བའི་དབྱེ་བ་གཉིས་རེད། དེ་བྲིས་པ་ཡིན་ཙང་ནི་འབྱེད་པ་རེད། ད་ནི་ང་ཚོ་འབྱེད་པ་དེ་ལས་སླ་རྐྱང་རྐྱང་བཞག་ཡིན་པ། དེ་ནས་འབྱེད་པ་དེ་ལ་ནང་གསེས་དབྱེ་བ་མང་པོ་ལ་དེ་དང་པོ་མགོ་ལ་ལ་ཟེར་གྱིས་བཟོ་བཞག་འབྱེད་པ་ཟེར་ན་མི་འདི་ག་བ་ནས་སླེབས་པ་རེད་ཟེར་ན་དྲི་བའི་སྒོ་ནས་འབྱེད་པ་རེད། རྡ་རམ་ས་ནས་སླེབས་ཆོག་གི་རེད། ལྡི་ལི་ནས་སླེབས་ཆོག་གི་རེད། བོད་ནས་སླེབས་ཆོག་གི་རེད། བལ་ཡུལ་ནས་སླེབས་ཆོག་གི་རེད། སླེབས་ས་གི་དབྱེ་བ་མང་པོ་ཡོད་རེད། འོ་བྱས་ཙང་ད་དེའི་ནང་ལོགས་ནས་ལྡི་ལི་ནས་སླེབས་པ་རེད་དོ་ཟེར་དྲི་བའི་སྒོ་ནས་ལོགས་སུ་དབྱེ་བ་འབྱེད་ནས་བཤད། སླེབས་ས་མང་པོ་ཡོད་པའི་ནང་ལོགས་ནས་དབྱེ་བ་གཅིག་ལོགས་སུ་ཚིག་བཀར་ནས་བཤད། བདའ་ངའི་སྒོ་ནས་འབྱེད་པ། ཁྱོད་ལ་ག་རེ་དགོས་སམ་ཟེར། ཟ་ཁང་འགྲོ་འདྲ་བྱས་ན་ཁྱོད་ག་རེ་ཟ་གམ་ཟེར། ཨ་ནི་དཔེར་ན་བག་ལེབ་ཟ་གམ། དེ་ནས་ཤ་ཁྲག་ཟ་གམ། མོག་མོག་ཟ་གམ་ཟེར་ན་གདམ་ཁ་སྐོར་བྱེད་རོགས། བདའ་ངའི་སྒོ་ནས་འབྱེད་པ་ཟེར། དེ་ནས་དྲི་བའི་སྒོ་ནས་འབྱེད་པ། བདའ་ངའི་སྒོ་ནས་འབྱེད་པ། ཐེ་ཚོམ་སྒོ་ནས་འབྱེད་པ། དེ་འདྲ་མང་པོ་ད་དེ་འོག་ནས་མར་བཤད། དོན་ཚན་གཉིས་དེ་ཡག་པོ་ཤེས་སོང་ཨ། འོ་འདི་ཡག་པོ་ངེས་ཚར་དུས་ད་ང་ཚོ་ཨ་ནི་དེ་རེད། དེ་བེད་སྤྱོད་གཏོང་ས་གི་གཙོ་བོ་དེ་དོན་དག་གི་བེད་སྤྱོད་གཏོང་ས་དེ་རེད། སྒྲ་གི་བེད་སྤྱོད་གཏོང་ས་དེ་ཧ་གོ་སོང་ཨ། ད་དོན་དག་གི་བེད་སྤྱོད་གཏོང་ས་དེ། འོ་ཡ། འདི་གི་བེད་སྤྱོད་གཏོང་ཡག་གི་ཅ་ལག་འདི་ག་འདྲ་གི་བཟོ་འདྲ་ཅིག་རེད་ཟེར་ན། ཚོང་ཁང་ནང་ནས་ཉོ་ཡོང་ཡག་སོ་སོ་གི་དུག་སློག་བཟོ་འདྲ་པོ་ཅིག་རེད། སྟོད་ཐུང་གི་བཟོ་འདྲ་པོ། འོག་འཇུག་གི་བཟོ་འདྲ་པོ་ཅིག་རེད། དེ་ཚོང་ཁང་ནང་ནས་ཚུར་ཉོ་གི་འཇུག་ཅ་ལག་བཟོ་འདྲ་པོ་དེ་རེད། ད་འདི་ཚིག་ཁུངས་དེ་ག་ལ་བེད་སྤྱོད་གཉིས་ཡོད་རེད། བེད་སྤྱོད་དང་པོ་མིག་གིས་ལྟ་དུས་ག་ལ་སྙིང་རྗེ་པོ་ཆགས་ཡོད་མེད་ཀྱི་བེད་སྤྱོད་གཅིག་དང་། སོ་སོ་གི་གཟུགས་པོ་ལ་ཏག་ཏག་བདེ་པོ་ཡོད་མེད་ཀྱི་བེད་སྤྱོད་གཉིས་ཡོད་རེད། མིག་གིས་ལྟ་དུས་བདེ་པོ་ཆགས་ཡག་གི་བེད་སྤྱོད་དེ་འདི་བཟོ་འདྲ་དེ་རེད། འདི་གྱོན་ནས་མིག་ལྟ་ས་སྙིང་རྗེ་པོ་ཆགས་ས་ཨ་རེད། དེ་འདྲའི་སྙིང་རྗེ་པོ་ཆགས་པའི་བེད་སྤྱོད་འདིར། ད་སྙིང་རྗེ་པོ་གཅིག་པོ་མིན་ནས་སོ་སོ་ལ་དྲོན་པོ་ཡིན་པ་དང་འཇམ་པོ་ཡིན་པ་བདེ་པོ་ཡིན་པའི་བེད་སྤྱོད་དེ་ལ་དོན་གྱི་ད་བེད་སྤྱོད་དེ་རེད། འོ་དེ་གི་བཟོ་འདྲ་པོ་ད་འདི་དོན་གྱི་འཇུག་ཚུལ་དེ་རྗེས་ལ་ཞུ་ཡིན། འདི་འགྲིག་སོང་ཨ། འོ་ཡ། དུ་མ་མ་ཅིག་ཁྲིད་བཞག་འོ་ཡ། ད་དོན་གྱི་འཇུག་ཚུལ་དེ་བཤད་དགོས། དོན་དག་བེད་སྤྱོད་ག་གཏོང་དགོས་རེད་ཟེར། དོན་དག་བེད་སྤྱོད་གཏོང་ས་དེ་ལ་གཉིས་ཡོད་རེད། སྒོ་ང་དང་ནོར་བུ་མོ་གི་རོ་ལ་སོ་ཏོག་གི་ཚིག་འགྲེལ་11་པོ་དེ་དོན་དག་ག་བ་བེད་སྤྱོད་གཏོང་དགོས། དོན་དག་དང་པོ་འབྱེད་པའི་སྐབས་ཁེལ་ཤུལ་ན་ཁོ་བེད་སྤྱོད་གཏོང་དགོས་རེད། དོན་དག་གཉིས་པ་སྡུད་པའི་སྐབས་ཁེལ་ཤུལ་ན་ཁོ་བེད་སྤྱོད་གཏོང་དགོས་རེད། དེའི་ནང་ལ་ང་ཚོ་དོན་ཚན་དང་པོ་དེ་ཤེས། དོན་ཚན་དང་པོ་དེ་འབྱེད་པའི་སྐབས་ལ་ཁོ་ནི་སྒོ་ང་དང་ནོར་བུ་མོ་གི་རོ་ལ་སོ་དེ་ཚོ། འབྱེད་པའི་དོན་དག་ཐོག་ལ་བེད་སྤྱོད་ཡོད་ན། འབྱེད་པ་ཟེར་ན་དོན་དག་ག་འདྲ་ཞིག་ལ་ལབ་ཀྱི་ཡོད་རེད། དེ་དང་པོ་ཞིག་འབྱེད་པ་ཟེར་ན་གཞི་ཞིག་ལས་དབྱེ་བ་དུ་མ་འབྱེད་པ། དབྱེ་གཞི་གཅིག་ནས་དབྱེ་བ་འདྲ་མི་འདྲ་ཕར་ཕྱེ་བ་དེ་ལ་ཤེས་ཚར་བ། དབྱེ་གཞི་གཅིག་ལས་དབྱེ་བ་འདྲ་མི་འདྲ་ཕར་ཕྱེ་བ་དེ་ལ་འབྱེད་པ། དབྱེ་གཞི་དེ་དྲི་བའི་གི་དབྱེ་གཞི་གི་ཐོག་ནས་དྲི་བ་བཏང་པ་ཡིན་ན་འདྲ། ལྡོག་ངེས་ཀྱི་ཐོག་ནས་དབྱེ་བ་འབྱེད་པ་ཡིན་ན་འདྲ། ཐེ་ཚོམ་གྱི་ཐོག་ནས་དབྱེ་བ་འབྱེད་པ་ཡིན་ན་འདྲ། ཨ་ནི་དྲི་བ་དང་ཐེ་ཚོམ་དང་ལྡོག་ངེས་གང་ཡང་མ་ཡིན་པ་སྤྱིར་བཏང་གི་རྣམ་གྲངས་ཙམ་འབྱེད་པ་ཡིན་ན་འདྲ། གང་དང་ཡང་གཞི་གཅིག་ལས་རྣམ་གྲངས་དུ་མ་འབྱེད་པ། གཞི་གཅིག་ལས་རྣམ་གྲངས་འབྱེད་པ་ཟེར་ན་ཤེས་ཀྱི་རེད་བ། ཕུང་པོ་ལྔ་ཟེར་ན་ཕུང་པོ་ཟེར་ན་གཞི་གཅིག་རེད་བ། དེ་ལས་ཨ་ནི་གཟུགས་ཚོར་བ་འདུ་ཤེས་འདུ་བྱེད་རྣམ་པར་ཤེས་པ་ཟེར་ན་དབྱེ་བ་རེད་བ། འོ་དེ་འདྲའི་གཞི་གཅིག་ལས་དབྱེ་བ་དུ་མ་ཕར་འབྱེད་པ་དེ་འདྲ། ཤེས་ཚར་བ། འོ་ཡ། དེ་འདྲའི་གཅིག་ལ་མིང་ག་རེ་ལ་འབྱེད་པ། དེ་འདྲའི་འབྱེད་པའི་དོན་དག་ཁེལ་ཤུལ་ན་སྒོ་ང་དང་ནོར་བུ་མོ་གི་རོ་ལ་སོ་ཏོག་དེ་ཚོ་བེད་སྤྱོད་ཡོད་རེད། དེ་ན་འབྱེད་པ་དེ་ལ་མི་འདྲ་བ་ག་རེ་ག་རེ་ཡོད་རེད། རྣམ་གྲངས་དབྱེ་བ་ཕྱེ་སྟངས་མི་འདྲ་བ་ག་རེ་ག་རེ་ག་རེ་ཡོད་རེད་ཟེར་ན། འོ་ཡ། དང་པོ། དྲི་བའི་སྒོ་ནས་འབྱེད་པ་ཟེར། དྲི་བའི་སྒོ་ནས་འབྱེད་པ་ཟེར་ན། དྲི་བ་དྲི་ས་ཡི་གཞི། དེ་ལ་བརྟེན་ནས་དབྱེ་བ་ཕྱེ། དཔེ་ཆ་བཞག་ན། ཁྱེད་གང་ནས་ཕེབས་སམ་ཟེར་མི་གཅིག་ལ་དྲིས་ན་རེད་བ། ཁྱེད་གང་ནས་ཕེབས་སམ་ཟེར་ན་དྲི་བ་དྲིས་པ་རེད་བ། འདི། དེ་རེད། དྲི་བའི་ཐོག་ནས་འབྱེད་པ། དྲི་བ་དྲིས་པ་རེད་བ། འབྱེད་པ་ག་འདྲ་བྱས་ནས་ཆགས་པ་རེད་ཟེར་ན། ཕེབས་ས་གི་གཞི་དེ་ལ་རྡ་རམ་ས་ལ་ནས་ཕེབས་ཆོག་གི་རེད། བལ་ཡུལ་ནས་ཕེབས་ཆོག་གི་རེད། ལྡི་ལི་ནས་ཕེབས་ཆོག་གི་རེད། མེ་སོར་ནས་ཚུར་ཕེབས་ཆོག་གི་རེད། ཕེབས་ས་དབྱེ་བ་རྣམ་གྲངས་མང་པོ་ཡོད་རེད་བ། ཕེབས་ས་དབྱེ་བ་རྣམ་གྲངས་མང་པོ་ཡོད་པ་དེའི་ནང་ལོགས་ནས་ད་ག་ཁོངས་ནས་སླེབས་པ་ཡིན་ཟེར་ནས་ལབ་པ་ཡིན་ཟེར་ནས་འདི་བྱས་པ་དེ་ལ་ག་རེ་ལབ། དྲི་བའི་སྒོ་ནས་འབྱེད་པ་ཟེར། ཤེས་ཚར་བ། དེ་ནས་ཁྱེད་རྡ་རམ་ས་ལར་ཕེབས་པ་ཡིན་ནམ་ཟེར་ནས་ལབ་ན་ཡང་དྲི་བའི་སྒོ་ནས་འབྱེད་པ་རེད། དྲི་བའི་ནང་ནས་རྣམ་གྲངས་གཅིག་གསལ་པོ་བྱས་ནས་དབྱེ་བ་འབྱེད་རེད། འདི་དྲི་བའི་གི་དབྱེ་བའི་རྣམ་གྲངས་དེ་ཚོ་གསལ་པོ་མ་བཟོས་པའི་ཐོག་ནས་འབྱེད་པ་རེད། གོ་སྒྲ་ཕྱི་ཡི་སྒྲ་བཞག་ནས་འབྱེད་པ་རེད། ཤེས་ཚར་བ། འདི་བྱས་པ་དེ་ལ་མིང་ག་རེ་ལབ། དྲི་བའི་སྒོ་ནས་འབྱེད་པ་ཟེར། གཉིས་པ་དེ་ཐེ་ཚོམ་སྒོ་ནས་འབྱེད་པ། ཐེ་ཚོམ་སྒོ་ནས་འབྱེད་པ་ཟེར་མཁན་དེ་དོན་དག་དྲི་བ་དང་འདྲ་པོ་རེད། བུམ་པ་མི་རྟག་པ་ཡིན་ནམ་སྙམ་ཟེར། རེད་བ། བུམ་པ་ཡིན་ནམ་སྙམ་ཟེར། བུམ་པ་མི་རྟག་པ་ཡིན་ནམ་སྙམ་ལབ་ཁ་བྱེད། དེ་ཐེ་ཚོམ་སྒོ་ནས་འབྱེད་པ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། བུམ་པ་མི་རྟག་པ་ཡིན་ས་རེད་མ་རེད་བསམ་པའི་གི་བསམ་བློ་དེ་དེ་གི་ཐོག་ནས་དྲིས་པ་རེད་བ། དེའི་བསམ་བློ་དེ་ཐེ་ཚོམ་རེད། ཐེ་ཚོམ་དེ་གི་དབྱེ་བ་ཕྱེ་ས་དེ་གཞི་བུམ་པ་དེ་རྟག་པ་ཡིན་པ་དང་མི་རྟག་པ་ཡིན་པ་དང་དེ་གཉིས་གང་རུང་ཡིན་མིན་ཧ་མ་གོ་བར་རྣམ་པ་མང་པོ་ཡོད་པའི་ནང་ལོགས་ནས་རྣམ་པ་གཅིག་ཚུར། དཔེར་ན་བུམ་པ་ཡིན་པ་དང་བུམ་པ་མ་ཡིན་པ། འདྲ་མི་འདྲའི་ནང་ནས་བུམ་པ་ཡིན་ས་རེད་བསམ་པ་དྲན་གྱི་འདུག་ཟེར། འོ་འདི་བྱས་པ་དེ་ལ་ག་རེ་ལབ། ཐེ་ཚོམ་སྒོ་ནས་འབྱེད་པ་ཟེར། གོ་ལེ་ས་རེད། འོ་ཡ། ཁོ་གཉིས་ག་རེ་ཁྱད་པར་ཡོད་རེད་ཟེར་ན། བུམ་པ་ཡིན་ནམ་སྙམ་ཟེར། མི་རྟག་པ་ཡིན་ནམ་སྙམ་ཟེར་དེ་ག་ལ་སོ་སོའི་སེམས་པའི་ནང་ལ་དྲན་པའི་གི་གནས་ཚུལ་དེ་བཤད་པ་ཡིན་ཙང་ནས་ཐེ་ཚོམ་སྒོ་ནས་འབྱེད། སོ་སོའི་སེམས་པའི་ནང་ལ་དྲན་པ་དེ་ངག་ཐོག་ནས་ཕར་ལབ་ནས་བུམ་པ་མི་རྟག་པ་ཡིན་ས་རེད་ཟེར་ནས་ཕར་ལབ་ན། དྲི་བའི་སྒོ་ནས་འབྱེད་པ་རེད། བུམ་པ་མི་རྟག་པ་ཡིན་ནམ་སྙམ་ཟེར་ན་ཐེ་ཚོམ་སྒོ་ནས་འབྱེད་པ་རེད། ཐེ་ཚོམ་སྒོ་ནས་འཇལ་བ་དེ་ལ་ནང་གསེས་ཀྱི་དཔེ་ཆ་ཤེས་མཁན་སོགས་ཀྱི་ན་དོན་འཇལ་གྱི་ཐེ་ཚོམ་སྒོ་ནས་འཇལ་བ། དོན་མི་འཇལ་གྱི་ཐེ་ཚོམ་སྒོ་ནས་འཇལ་བ། ཆ་མཉམ་པའི་ཐེ་ཚོམ་སྒོ་ནས་འཇལ་བ་སོགས་ཡོད། བུམ་པ་རྟག་གམ་སྙམ་ཟེར་ན། དོན་མི་འཇལ་གྱི་ཐེ་ཚོམ་སྒོ་ནས་འཇལ་བ། བུམ་པ་མི་རྟག་གམ་སྙམ་ཟེར་ན། དོན་འཇལ་གྱི་ཐེ་ཚོམ་སྒོ་ནས་འཇལ་བ། བུམ་པ་རྟག་གམ་མི་རྟག་སྙམ་ཟེར་ན་ཆ་མཉམ་པའི་ཐེ་ཚོམ་སྒོ་ནས་འཇལ་བ་རེད། འོ་དེ་ཚོ་གང་ག་ལ་མིང་ག་རེ། ཐེ་ཚོམ་སྒོ་ནས་འཇལ་བ་རེད། ཐེ་ཚོམ་སྒོ་ནས་འཇལ་བའི་དོན་སྤྱི་ཟེར་ཁྱེར་ཤོག་ན། འོ་ད་དེ་དེ་ག་རེ་བེད་སྤྱོད་གཏོང་བ། འཇལ་བའི་སྒྲ་གོང་མོ་དོན་རོ་བ་མོ་རོ་ལོ་སོགས་དེ་ཚོ་བེད་སྤྱོད་གཏོང་དགོས་ཡིན་ས་རེད་བ། ད་གསུམ་པ་དེ་ལྡོག་ངེས་སྒོ་ནས་འཇལ་བ་རེད། ལྡོག་ངེས་སྒོ་ནས་འཇལ་བ་དེ་ཡིན་པ་དེ་དྲི་བ་དྲི་དགོས་རེད། དྲི་བ་དྲི་གི་རེད། ཡོད་རེད། དེ་ནི་དྲི་བ་དྲིས་པ་དེ། དྲི་བ་དྲི་ས་གི་མི་དེ་གས་སོ་སོ་གི་གདམ་ཁ་བཀང་ནས་གང་འདེམས་པ་དེ་ལབ་ཆོག་གི་ཡོད་པ་ཡིན་ཙང་ནས་ལྡོག་ངེས་སྒོ་ནས་འཇལ་བ། དཔེར་ན། དྲི་བའི་སྒོ་ནས་འཇལ་གཅིག་པོ་ཡིན་ན་མི་གཅིག་རྡ་རམ་ས་ལ་ནས་མར་སླེབས་ཀྱི་ཟིན་པ་ཆ་བཞག་ན། ཁྱོད་ག་བ་ནས་སླེབས་པ་ཡིན་ཟེར་ལབ་ན། ཁོ་རྡ་རམ་ས་ནས་སླེབས་པ་རེད། ང་རྡ་རམ་ས་ནས་སླེབས་པ་ཡིན་ཟེར་ན་མ་གཏོགས་བལ་ཡུལ་ནས་སླེབས་པ་ཡིན། ལྡི་ལི་ནས་སླེབས་པ་ཡིན་ཟེར་ཁོ་གདམ་ཁ་བཀང་ཁ་ཁ་ཡོད་མ་རེད། ཁོ་རང་གང་ནས་སླེབས་པ་ཡིན་ན་ད་སྐྱག་རྫུན་འདྲ་ཟིག་བཤད་ན་དེ་རེད་མ་གཏོགས་ཁོ་འདས་ན་མ་འདས་ན་ཁོ་རྡ་རམ་ས་ནས་ཡོང་པ་ཡིན་ཟེར་ནས་ལབ་རྒྱུ་རེད། ལྡོག་ངེས་སྒོ་ནས་འཇལ་བ་དེ་དེ་མ་རེད། ལྡོག་གཞིའི་དངོས་པོ་ཁ་ཤས་ཀྱི་ནང་ནས་ཨ་ནི་ག་སོ། དབྱེ་བ་འབྱེད་པ་ཡིན་ཙང་ནས་ལྡོག་ངེས་སྒོ་ནས་འཇལ་བ། དཔེར་ན། མདུན་ཅོག་ཐོག་གི་ཅ་ལག་འདི་དག་གི་ནང་ནས་ཁྱེད་ལ་གང་འདོད། མདུན་ཅོག་དེ་ལ་བྲི་དེབ་ཡོད་ཆོག་གི་རེད། སྨྱུ་གུ་ཡོད་ཆོག་གི་རེད། དེ་ནས་དེབ་ཡོད་ཆོག་གི་རེད། དཔེ་ཤོག་ཡོད་ཆོག་གི་རེད། འདྲ་མི་འདྲ་ཡོད་ཆོག་གི་རེད་བ། དེའི་ནང་ལོགས་ནས་ཁྱོད་ག་རེ་འདོད་ཀྱི་ཡིན་ཟེར་དུས་སྐབས་ལ། གདམ་ཁ་སྐོར་གྱི་ཁོ་རང་ལ་གང་འདོད་པ་དེ་དེའི་ནང་ནས་དབྱེ་བ་འབྱེད་ཆོག་གི་རེད། ཁོ་རང་ལ་གང་འདོད་པ་དེ་དེའི་ནང་ནས་དབྱེ་བ་འབྱེད་ཆོག་གི་ཡིན་ཙང་ནས་དེ་ལ་ལྡོག་ངེས་སྒོ་ནས་འཇལ་བ། འོ་ད་ཁ་ལག་ལ་དགའ་མཁན་ཅིག་ལ་མདུན་ཅོག་མགོ་ལ་ཡ་ཁ་ལག་མང་ཐག་ཆོད་ཟིག་སྒྲིག་ར། ཤ་བག་ལེབ་བྱས། དེ་ནས་སྔོ་ཚལ་བྱས། དེ་ནས་ཀ་རུ་མོག་མོག་བྱས། ད་དེ་ཚོ་དེ་ཁ་ལག་སྐད་གྲགས་ཆེ་རེད་མི་འདུག་ཨ། ད་དེ་སྔས་མ་ང་ཚོ་གྲྭ་ས་ནང་དུ་ད་དེ་ཚོ་སྐད་གྲགས་ཆེན་པོ། མོག་མོག་སྤུས་ལེགས་ཅིག་ལ་སྒོར་མོ་ག་ཚོད་ཡིན་ས་རེད། གསུམ་ཡིན་ས་རེད་བ། ཐུད་པ་སྤུས་ལེགས་ཅིག་ལ་སྒོར་མོ་2་དེ་འདྲ་ཡིན་ས་རེད་བ། འོ་ད་དེ་རིང་ཁ་སང་དེ་འདྲ་མ་རེད་བ། བྱས་ཙང་ཤ་བག་ལེབ་བྱས། མོག་མོག་བྱས། ད་སྔོ་ཚལ་འདྲ་མི་འདྲ་དེ་ཚོ་སྒྲིག་བྱས་ནས་རེད་བ། མདུན་ཅོག་སྟེང་གི་ཁ་ལག་འདི་དག་གི་ནང་ཁྱོད་གང་འདོད་པ་དེ་ཁྱེར་ནས་སོང་ཟེར་ལབ་ནས། མདུན་ཅོག་ཐོག་གི་ཅ་ལག་འདི་དག་གི་ནང་ཁྱོད་གང་འདོད་སོང་ཟེར་ལབ་ནས། དེ་ལ་ག་རེ། ལྡོག་ངེས་སྒོ་ནས་འཇལ་བ་ཟེར། དྲི་བ་དྲིས་པ་རེད། དྲི་བའི་སྒོ་ནས་འཇལ་བ་ཡིན་པ་རེད། དྲི་བ་དྲིས་པ་དེ་ཡང་སོ་སོ་གང་འདོད་པ་དེ་ཁོ་ལ་གདམ་ཁ་བཀང་བྱས་པ་ཡིན་ཙང་ནི་ལྡོག་ངེས་སྒོ་ནས་འཇལ་བ་གསལ་པོ་ཆགས་སོང་ཡ། འོ་ཡ། ང་ཚོ་ཕ་མར་པ་ལོ་ཙཱ་བ་དེ་ནས་རྒྱ་གར་ཕེབས་དུས་སྐབས་ལ་ཁྱོད་ལ་ག་རེ་ཟེར། དབང་ཆེན་འདི་དག་གི་ནང་ལ་ཁྱེད་ལ་གང་འདོད་དམ་ཟེར་ནས་དྲིས་ར། དེ་དུས་ང་ལ་ད་དཔལ་གསང་བ་འདུས་པའི་དབང་ཆེན་འདོད་པ་ཡིན་ཟེར་ཁོ་ལྡོག་ངེས་སྒོ་ནས་དེ་གདམ་ཁ་བཀང་ར། དེ་ནང་བཞིན་གྱི་སྤྲེའུ་རྒྱ་ནག་གི་བཙོན་འཁོར་བའི་དེ་ནས་ལི་ཕག་གླིང་དུ་འགྲོ་བྱས་ནས་བླ་མ་གྲོང་གསེབ་དེ་གི་ཁྲོད་དུ་དེ་གི་ཁྱོད་རང་ལ་ང་ཨ་ནི་དེ་ཡོད། གདམས་ངག་མི་འདྲ་བ་ག་ཚོད་འདི་འདྲ་ཡོད། ཨ་ནི་དེ་ཚོ་ནང་ལ་ཁྱོད་གང་འདོད་དམ་ཟེར་དྲིས་ཀྱི་ཡོད། ང་དེ་ཚོ་གང་ཡང་མི་འདོད་ལ། ཁོ་གདམ་ཁ་བཀང་རོགས་ཟེར་ཡོད་མ་རེད། དེ་གང་ཡང་མི་འདོད་ལ། བྱས་ན་ཁྱེད་ལ་ག་རེ་དགོས་ཟེར། ང་ལ་ཁྱོད་མེད་པ་ཚེ་ཡི་གེ་འགྲོ་གི་གཞན་དག་ག་གི་ཅིག་མི་དགོས་ལ། འོ་ད་དེ་བྱས་པ་དེ་ཚོ་གཅིག་ན་ང་ཚོ་དཔེར་ན་ཁྱེད་ལ་ག་རེ་ཟེར་དགོས་རེད། སྤྲུལ་པའི་དངོས་གྲུབ་དགོས་སམ། རྫུ་འཕྲུལ་གྱི་དངོས་གྲུབ་དགོས་སམ། ཞལ་ཟས་མཆོད་པའི་དངོས་གྲུབ་དགོས་སམ་ཟེར་ནས་དྲིས་ན། ལྡོག་ངེས་སྒོ་ནས་དྲིས་པ་ར། ང་ལ་གང་ཡང་མི་དགོས་ཟེར་ནས་ལབ་ན་ཁོ་ལྡོག་ངེས་སྒོ་ནས་དྲིས་པའི་ཁུངས་ལ་བཞག་དེ་ཚོ། རྒྱ་གར་ལ་འགྲོ་ཟེར་ན་རྣམ་དབྱེ་གཉིས་པའི་ཁུངས་ལ་བཞག་ར། རྒྱ་གར་ལ་མི་འགྲོ་ཟེར་མཁན་དེ་རྣམ་དབྱེ་གཉིས་པའི་ཁུངས་ལ་བཞག་དགག་སྒྲ་བཞག་པ་གང་ཡིན་པ་དེ་ཤེས་ས་རེད་བ། འོ་ཡ། དེ་ད་དོན་ཚན་བཞི་པ་དེ་རྣམ་གྲངས་སྒོ་ནས་འཇལ་བ། རྣམ་གྲངས་ཙམ་འཇལ་བ། འདི་ལས་སླ་ཤོས། ཕུང་པོ་ནི་ལྔ་སྟེ་ཟེར། གཟུགས་སམ་ཚོར་བའམ་འདུ་ཤེས་སམ་འདུ་བྱེད་དང་རྣམ་པར་ཤེས་པ་རྣམས་སོ་ཟེར། དེ་ནས་རྣམ་གྲངས་དེ་ལ་ཡང་མང་པོ་ལ་ཡང་། འོ་ཡ། དེ་ནས་མིང་གི་རྣམ་གྲངས་ཙམ་འཇལ་བ། དོན་གྱི་རྣམ་གྲངས་ཙམ་འཇལ་བ། དེ་ཚོ་བཤད་ན་མགོ་བས་འགྲོ་ཟེར། དེ་ཚོ་དེ་ལས་ལྷན་ལྷན་ཙམ་མ་ལྟ་དེ་ན་ཁོ། ང་ཚོ་འདི་སྡེ་ར་དང་རྟགས་རིགས་བློ་རིག་ལྟ་ཚར་དེ་གར་དེ་ཟེར་ཧྲ། ད་དེ་ལས་གཞན་པའི་གི་ཡང་རྣམ་གྲངས་འཇལ་བ་དེ་ལ་ག་རེ་ཡོད་རེད་ཟེར་ན། ང་ཚོ་དཔེ་ཆ་ནང་བཤད་པ་བྱ་བ་ནང་བཞིན། ཨ་ནི་གྲངས་ངེས་ཀྱི་སྒོ་ནས་འཇལ་བ། དེ་ལ་རིགས་མི་མཐུན་སེལ་བའི་གྲངས་ངེས་ཀྱི་འཇལ་བ་དགོས། ཨ་ནི་ལོག་རྟོག་སེལ་བའི་གྲངས་ངེས་ཀྱི་སྒོ་ནས་འཇལ་བ། དེ་ནས་ག་རེ་ཡོད། འཁྲུལ་སེལ་སེལ་བའི་གྲངས་ངེས་སྒོ་ནས་ཅི་འགའ་ཡོད་དེ་སོ། རིགས་མི་མཐུན་སེལ་བའི་གྲངས་ངེས་ཀྱི་འཇལ་བ་དཔེ་བཞག་དེ་ག་རེ་ཟེར། འཁྲུལ་སེལ་སེལ་བའི་གྲངས་ངེས་སྒོ་ནས་འཇལ་བ་ག་རེ་ཟེར། འོ་ཡ། དེ་ཚོ་ཚེ་དྲན་གསོ་ཞིག་བཏང་། ང་ཚོ་ལམ་ལུགས་རོ་ས་མ་རེད། དེ་ཚོ། འོ་དེ་ཚོ་གང་ག་རྣམ་གྲངས་འཇལ་བའི་ཁུངས་རེད། ཤེས་ས་རེད་བ། དཔེ་བརྗོད་དེ་ཁུངས་རེད་བྱས་ན་ཁྲིད་འགྲོ། འོ་ད་འདི་ཚོ་དཔེ་ཡག་པོ་ཤེས་དགོས་རེད་མ་གཏོགས། ད་གིན་ང་ཚོ་སྒྲ་ཡི་སྦྱོར་སྟངས་གཅིག་པོ་ཟེར་ཡ་ག་གི་རྗེས་ལ་ག་ཐོབ་གི་རེད། ང་གི་རྗེས་ལ་ང་ཐོབ་གི་རེད་ཟེར་ཞོར་བ། དེ་བཤད་ཡ་དེ་པགས་པ་ཟེར་བ་ཞིག་དཔེར་ན་ཅ་ལག་འདྲ་ཅིག་ཉོས་ན། ད་དེ་ང་རང་གཟུགས་པོ་ལ་འཕྲོད་ན་འདྲ་མ་འཕྲོད་ན་འདྲ་མི་ལྟ་ས་སྙིང་རྗེ་པོ་ཞེ་པོ་ཡོང་ས་རེད་བསམ་ནས་དེ་གཅིག་པོ་དོན་དག་ཁྱེར་ཉོས་ནས་མི་ལྟ་ས་སྙིང་རྗེ་པོ་སོ་སོ་ལ་དྲང་པོ་ཡོད་མ་རེད། འཇོན་པོ་ཡོད་མ་རེད། བདེ་པོ་ཡོད་མ་རེད། ད་དངོས་གནས་དགོས་ཡ་དེ་སོ་སོ་ལ་དྲང་པོ་འཇོན་པོ་བདེ་པོ་དེ་ཨ་ཐོག་མ་དགོས་ཀྱི་རེད་བ། ཨོ་དེ་ཡོད་མ་རེད། དེ་ཙམ་ལ་ཆགས་འགྲོ་གི་རེད། འདི་ཡག་པོ་མ་ཤེས་ན་འདི་གཅིག་པོ་ཤེས་ན། ཨོ་དེ་ཁ་ལག་འདྲ་བྱས་ན་མི་ལྟ་ས་ཁོ་ཁ་ལག་ཞིམ་པོ་ཅིག་བཟོ་གི་འདུག་ཞིམ་པོ་ཅིག་ཟ་གི་ཡོད་ས་རེད་བསམ་གོ། སོ་སོ་ལ་ག་གེ་དེ་རེད་བྲོ་བ་ཟེར་མཁན་སླེབས་མེད་པ། དེ་ཆོ་སྒྲོག་ཟེར་ཡ་རེད་དེ། ད་སྔས་མ་དེ་རེད། ཕལ་ཆེར་ཕྱི་ལོ་1960་རེ་ཁ་ཤས་ཀྱི་རྗེས་ལ་རེད་ཤག་ངའི་གྲོང་པ་ནང་ལོགས་ནས་མི་ཚང་ཆེན་པོ་གི་པཱ་ལགས་ཅིག་རེད། པཱ་བདེ་ཆེན་ཟེར་མཁན་ཅིག་ཁོ་བཙོན་ཁང་ནང་ཁྲིད་ཟེར་ར། དེ་ནས་བཙོན་ཁང་ནང་ནས་བར་ཅིག་ལ་ཁོང་ཚོ་གློག་ཀ་བ་བཙོང་མཁན་ལས་ཀ་ནང་ལ་བཞག་འདུག་བ། དེ་ཁོང་ཚོ་ར་པ་དེ་འདྲས་ད་ཏོག་ཙམ་ཐག་ཉེ་ས་དེ་འདྲས་རྒྱ་ཁ་ཤས་ཡོད་ས་ར། རྒྱ་དེ་ཚོ་ལ་ཏོག་ཙམ་ཕོགས་འདྲ་ཡག་ཡག་ཡོད་ས་རེད། ལས་ཀ་ལས་ལ། ཁོང་ཚོས་ག་དུས་ཡིན་ན་ཅིག་ཁ་ལག་བཟོ་དུས་ག་ལ་ཅིག་དྲི་མ་ཚུད་ཚུད་ར་ཅིག་བཟོ་ཡོང་གི་ཟེར། པཱ་བདེ་ཆེན་ལ་ཁ་ལག་བཟོ་ཡ་ཅིག་ཁོ་ཅིག་མེད་རེད་དོ་དེ་རེད། ཐག་ཉེ་པོ་ཡག་མི་ལྟ་དེ་དག་དྲི་མ་དེ་ཚོ་ཕར་ཚུར་འགྲོ་འོང་ཟེར་བ། དེ་ནས་ཁོས་ཙོང་ཆག་པ་རེ་རེ་ཉོས་ནས་དེ་བཞག་ཨ་ནི་ཉིན་གུང་ཁ་ལག་བཟོ་དུས་ག་ལ་མི་གེ་ཕྱི་ལོགས་ལ་ཐག་དེ་སོང་ཕལ་ཆེར་མཚན་ལམ་ནང་ལོགས་ལ་ཙོང་དེ་ཁ་ཤས་བཏགས་དེ་ཕར་ཚུར་བསྔོགས་ནས་ཕར་དྲི་མ་ཚུད་ཚུད་ཟིག་བྱས། ཨ་ནི་མཚན་ལམ་དེ་ཡར་ཁྱེར་ཟ་དགོས་ཁེལ་ཡོད་མ་རེད། བོད་སྐད་བཤད་དེ་ནི་པགས་ཞྭ་གོ་ཟ་བསྡད་དེ་ཟེར། འོ་ད་དེ་ད་ང་ཚོ་སྒྲ་ཡི་སྦྱང་ཚུལ་དེ་དེ་རེད། མི་གེ་ཕྱི་ལོགས་བཏགས་འདི་ག་དྲི་མ་ཚུད་ཚུད་ཁོ་རྫིག་ཐག་ཆོད་ཟིག་ཡོད་རེད། དེ་ང་ཚོ་སྒྲ་ཡི་སྦྱོར་ཚུལ་དེ་ཤེས་ཤེས་ན་དེ་རེད། དེ་ཡི་སྦྱོར་ཚུལ་དེ་མ་ཤེས་ན་ཁོ་གོས་ནང་ཡར་སླེབས་ཚར་དུས་ག་ལ་མཚན་ལམ་ནང་ལ་ཟ་དགོས་ག་ཡོད་མ་རེད། པགས་ཟས་བསྡད་དེ་རེད། འོ་དེ་བཟོ་འདྲ་ཆགས་ཤེས་ས་རེད་དེ། འོ་འདི་ཤེས་དགོས་དེ། ཨ་ད་པོ་དེ་ལ་སྐད་ཆ་དེ་སྙན་པོ་བཤད་རྒྱུ་ལ་སྟེ། ཉི་མ་ཉི་མ་དྲན་ནས་ཞོགས་ཀས་ནས་དགོང་དག་ས་མ་རུབ་བར་དུ་བཤད་ནས་སྐད་ཆ་རྫོགས་ཡ་བྱས་ནས་ཡོད་མ་རེད་ཁོ། དེ་འདྲ་མེད་པའི་རྒྱུ་མཚན་ག་ཐོན་འདུག་ཟེར་ན། ཁོ་ཤི་སྟོང་གི་རྣོ་རིག་གྲུང་པོ་ཡོད་པ་དེ་གཅིག་པོ་རེད་མི་འདུག་ཨ། བཙོན་ཁང་ནང་ལ་སྔས་མ་ག་རེ་བྱས། བཙོན་པ་དེ་ཚོ་སྤང་སྤང་བྱས་ནས་བཤད་གི་འདུག་ཨ། མི་15 20 15 20 ཁོས་ཚན་པ་ཚན་པ་ཡིག་ཚུགས་བར་ཚུགས་བྱས་ནས་དབྱེ་བ་ཕྱེ་ནས་བཞག་གི་འདུག་ཨ། ཨ་ནི་ཁོང་ཚོ་ནི་ད་ག་ཟེ་བསྡད་ཆོག་པ་འདུག་ང་ཚོ་ཁྱེད་རང་ཚོ་བ་དང་གཅིག་པ་རེད། ཁྱེད་རང་ནང་ལ་ཅིག་ཡར་ལོག་ནས་ཅིག་མི་ཅིག་གོ་རྒྱུ་ཡོད་ན་མེད་ན་རྟགས་གསལ་ཅིག་བཏང་སྟེ་དགོས་རོགས། དགེ་སྐྱིད་དེ་ཆ་རེག་འདུག་སེ་ལྟ་ཡོང་དགོས་རེད། ཡར་ལངས་རྟགས་གསལ་གཏོང་གི་མེད་ན་བཀའ་བཀྱོན་རག་ཡོང་དགོས་རོགས། དེ་ནང་བཞིན་ཅིག་ཁོང་ཚོ་དེ་ཚོ་དགོས་འདུག་མ་གི་སྤང་སྤང་བྱས་ནས་ད་བསྡད། དེ་ནས་སྡེ་ཚན་དང་པོ་དེ་རྒྱལ་ཁབ་ཀྱི་རྩ་ཁྲིམས་བཤད་དགོས་འདུག་དེ་ནས་གཉིས་པ་དེ་སོ་སོ་གི་ནག་ཉེས་བཤད་དགོས་འདུག་སོ་སོའི་སྤང་བྱ་དེར་དེར་སོ་སོ་གི་ནག་ཉེས་དེ་ཅིག་རྒྱལ་ཁབ་ཚར། དེ་ཉི་མ་གཅིག་མ་རེད་གཉིས་མ་རེད་དེ་འདྲ་བཤད་བསྡད་བསྡད་ན་ད་བཤད་ཚར་ཡ་རྫོགས་ཡ་ག་གེ་མེད་ར། ཨ་ནི་པར་ཅིག་ལ་བཤད་རྫོགས་འགྲོ་ས་ར་ཁོ་ཚོ། ཨ་ནི་ང་ཚོ་ལྟ་མཁན་དེ་འདྲ་རྒྱ་མི་དམག་མི་དེ་འདྲ་སླེབས་དགོས་ས། དེ་ནི་ཁོང་ཚོ་སླེབས་ཡོང་དེ་བོད་སྐད་ཤེས་དགོས་མ་རེད། ག་རེ་བཤད་བསྡད་བསྡད་ན་འགྲིག་མ་བཤད་ན་བཀའ་བཀྱོན་གཏོང་དགོས་ས་ར། དེ་ནི་གནའ་རབས་ད་རབས་སྒྲུང་གོ་མྱོང་ཚད་གང་ག་བཤད་གང་ག་བཤད་རྫོགས་རྫོགས་བར་དུ་ཕར་བཤད་བསྡད་དགོས་ས། དེ་ནས་བྱས་ཏེ་ད་ཅི་ས་སྤང་བྱས་ནི་མི་20 30་ག་ཚད་ཡོད་ན་དེ་སྒྲུང་ཆ་ཚང་དེ་མི་གཅིག་གིས་གོ་འགྲོ་གི་རེད་བ། ད་རྗེས་མ་ཕར་ཚུར་སྤྲོད་ན་མི་གཅིག་དེ་ཕར་ཕྱོགས་འགྲོ་བཞག་ན། མི་གཅིག་དེར་ད་སྤང་གཅིག་གི་མི་30་གི་སྒྲུང་ཆ་ཚང་དེ་ཁོ་ལ་བཤད་ཡ་ཡོད་རེད། ད་ཁོ་ཕ་གིར་བསྡད་ཉིན་མཚན་ཁ་གདངས་ནས་བཤད་ན་ཁོ་ལ་རྫོགས་ཡ་ཡོད་མ་རེད། ཕར་ཕྱོགས་ལ་མི་ཚེ་དེ་འདྲའི་བྱས་ནས་ཕར་ཚུར་འགྲོ་བཤད་བཤད་བཤད་ལོ་ལོ་བཙོན་ཁང་ནང་བསྡད་བཤད་དེ་ཁོང་ཚོ་སྐད་ཆ་གི་བོངས་ཚད་ཆགས་ཚར། ད་མི་རིག་པ་བརྟན་པོ་མེད་མཁན་བརྗེད་འགྲོ་རེད། ད་ལྟ་པོ་བདེ་ཆེན་ཟེར་མཁན་དེ་བོད་རིག་པ་བརྟན་པོ་རེད། ད་སྟོབས་ཆེན་གི་བོངས་ཚད་རེད་དེ། ང་ཚོ་སྔས་མ་རི་སོང་གཏོང་ས་དེ་འདྲ་ཅིག་ལ་ཉི་མ་ཁ་ཤས་ཅིག་འགྲོ། གུར་ཕུབ་བྱས་ཏེ་ང་ཚོ་གྲོང་པའི་མི་གང་ག་མཉམ་དུ་བསྡད། ང་ཚོ་དེ་སྤུ་གུ་ཆུང་ཤོས་རེད། ང་འགྲོ་ན་མ་གཏོགས་པ་ཕ་རྒན་གོག་རེད། འགྲོ་མཁན་ཡོད་མ་རེད། ད་ནི་ཁྱི་གཅིག་བཤད་འཇོག་རྒྱུ་དེ། ད་འདི་ཁྱི་སྒྲུང་བཤད་འཇོག་རྒྱུ་དེ་ང་ད་ལྟ་བར་དུ་པར་རྒྱག་པ་ནང་བཞིན་ཡོད་རེད། ཉི་མ་གསལ་བོ་རེད། ད་ཁོང་སྒྲུང་བཤད་ཡོད་རེད་ད། དེ་ནས་ཁོ་མཚམས་སར་རྟ་ཡར་ནས་རྒྱག་ཡ་ན་དེ་འདྲས་འགྲོ་གི་དེ་ང་འགྲོ་རེད། ངས་ཁོར་སྐུ་ཞིག་དེ་མ་བཤད་ནས་མཚམས་འཇོག་རོགས་གྱིས་ཟེར་འགྲོ། ཁོ་ངའི་ཁར་ཉན་ནས་བཤད་གི་མ་རེད་བཞག་ཤག་དེ་འདྲས་བྱས་ནས་ཁོའི་སྒྲུང་དེ་ཚོ་ངས་ཆད་ཡོད་མ་རེད། ཉན་དུས་ཁོ་དགའ་བོ་ནང་བཞིན་བྱས་ནས་ཆ་ཚང་ཉན་ཡོད། ད་དེ་ཉི་མ་གསལ་དེ་རེད་དེ། འོ་ད་ཉི་མ་གསལ་དེ་ད་ལྟ་དེ་ལས་ཆུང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 ་ཅིག་རེད། འོ་ཡ་འབྱེད་པ་དེ་ཤི་ཚར་ཡ་བྲི་ཚར་ཡ། འོ་ཡ། ད་སྡུད་པ་དེ་དོན་དག་གང་འཇུག་གི་ཡོད་རེད་ཟེར་དེ་ཞུ་ཡིན། དེ་ངས་དེ་མདོར་བསྡུས་ཅིག་བཤད། ཁྱོད་ཚོ་བྱུང་ན་ཕར་འགྲོ་ནས་སུམ་རྟགས་དེབ་དེ་འདྲ་ལྟ་ཞིབ་ཚགས་པོ་བྱེད་མ་ལྟ། ད་མ་ལྟ་ན་གོ་ལེ་གི་རེད། འོ། བྲི་ཚར་ཡ་དེ། འོ། འོ་ཡ། ཐ་མ་གཅིག་ཞུ། ད་དོན་ཚན་གཉིས་པ་དེ་སྡུད་པ་རེད། སྡུད་པ་ཟེར་ན་དོན་དག་ག་རེ་ལབ་དགོས་རེད་ཟེར་ན། རྣམ་གྲངས་མང་པོ་གཞི་གཅིག་ཏུ་སྡུད་པ། རྣམ་གྲངས་མང་པོ་གཞི་གཅིག་ཏུ་ཚུར་བསྡུ་དགོས་ཡག་གི་དོན་དག་སུ་ཁས་ཞུས་ན། ཨ་ནི་གང་ལྟར་ན་བར་མ་གི་འདི་ཚོ་བེད་སྤྱོད་གཏོང་དགོས་ཀྱི་རེད། རྣམ་གྲངས་མང་པོ་གཞི་གཅིག་ཏུ་བསྡུ་ཟེར་ཡག་གི་རྣམ་གྲངས་དེ་ག་རེ་བསྡུ་གི་ཡོད་རེད་ཟེར་ན། མིང་གི་རྣམ་གྲངས་མང་པོ་ཡིན་ན་འདྲ། དོན་གྱི་རྣམ་གྲངས་མང་པོ་ཡིན་ན་འདྲ། མིང་དོན་གྱི་དམིགས་བསལ་གྱི་ཁྱད་པར་མ་ཕྱེ་ནས་སྤྱིར་བཏང་གི་རྣམ་གྲངས་མང་པོ་ཟེར་ཡིན་ན་འདྲ། དེ་ནས་ད་ག་ནང་བཞིན་རིགས་ཀྱི་རྣམ་གྲངས་མང་པོ་བསྡུ་བ་ཡིན་ན་འདྲ། བྱ་བའི་རྣམ་གྲངས་མང་པོ་བསྡུ་བ་ཡིན་ན་འདྲ། ཨ་ནི་རྫས་ཀྱི་རྣམ་གྲངས་མང་པོ་བསྡུ་བ་ཡིན་ན་འདྲ། ཡོན་ཏན་གྱི་རྣམ་གྲངས་མང་པོ་བསྡུ་བ་ཡིན་ན་འདྲ། དེ་འདྲའི་རྣམ་གྲངས་མང་པོ་ཅིག་ཕྱོགས་གཅིག་ལ་ཚུར་བསྡུ་བའི་སྐབས་ལ། ཨ་ནི་གང་ལྟར་ན་བར་མ་གི་འདི་ཚོ་བེད་སྤྱོད་ཡོད་རེད། ཅི་ཟེར་རོ་དེ། ད་དེ་ནང་ནས་དང་པོ་མིང་གི་རྣམ་གྲངས་དུ་མ་ཕྱོགས་གཅིག་ཏུ་བསྡུ་བ། འདིའི་གོ་དོན་ག་རེ་རེད་ཟེར་ན། མིང་དུ་མ་བསྡུ་བ། མིང་གི་རྣམ་གྲངས་མང་པོ་ཕྱོགས་གཅིག་ཏུ་བསྡུ་བ། དཔེ་ཆ་བཞག་ན། གཞི་གྲུབ་ཟེར་ན་མིང་གཅིག་རེད། རང་མཚན་ཟེར་ན་མིང་གཅིག་རེད། རྫས་ཟེར་ན་མིང་གཅིག་རེད། འོ་ཡ། མིང་གི་དངོས་པོ་མང་པོ་ཅིག་དེ་དོན་དག་གཅིག་ལ་བསྡུ་བ་རེད། མིང་གི་རྣམ་གྲངས་མང་པོ་དོན་དག་གཅིག་ཏུ་བསྡུ་བ། འོ་ཡ། གཞི་གྲུབ་ཟེར་ན་འདྲ། རང་མཚན་ཟེར་ན་འདྲ། རྫས་ཟེར་ན་འདྲ། དོན་དག་ག་རེ་རེད། དངོས་པོ་རེད་བ། མིང་གི་རྣམ་གྲངས་མང་པོ་འདུག་བ། དོན་གྱི་རྣམ་གྲངས་གཅིག་རེད་བ། དེ་ཡིན་ཙང་ནི་མིང་གི་རྣམ་གྲངས་མང་པོ་དོན་གྱི་རྣམ་གྲངས་གཅིག་གི་ནང་བསྡུ་བ་ཡིན་ཙང་ནི་འདི་ལ་མིང་ག་རེ་ལབ་པ་རེད་ཟེར་ན། མིང་དུ་མ་བསྡུ་བ་ཟེར་ས་རེད། མིང་གི་རྣམ་གྲངས་མང་པོ་ཞིག་གཅིག་གི་ཐོག་ལ་ཚུར་བསྡུ་བ་རེད། ད་གཉིས་པ་དེ་དོན་དུ་མ་བསྡུ་བ་ཟེར། དོན་མང་པོ་ཅིག་མིང་གཅིག་གི་ནང་ཚུར་བསྡུས། དོན་མང་པོ་ཅིག་མིང་གཅིག་ནང་ཚུར་བསྡུས་པ་ཟེར་ཏེ། དཔེར་ན་ཆ་བཞག་ན་སུ་ཟེར་ན་འདྲ། འདབ་ཆགས་ཟེར་ན་འདྲ། དགེ་སློང་ཟེར་ན་འདྲ། བྲམ་ཟེ་ཟེར་ན་འདྲ། དེ་ཚོ་གང་ག་ག་རེ་རེད་ཟེར་ན་གཉིས་གཞི་རེད་ཟེར། གཉིས་གཞི་ཟེར་ཡ་དེ་མིང་གཅིག་རེད། དངོས་ཅན་གྱི་མིང་གཅིག་རེད། ཅི་ཟེར་བ། གཉིས་གཞི། དང་པོ་སོ་ལ་གཉིས་གཞི་ལབ། སོ་དེ། སྤུ་གུ་ཆུང་ཆུང་གི་སོ་གཅིག་སྐྱེས་ཡོང་གི་རེད་བ། ལོ་7་8་རྒྱག་གི་རེད་ཟེར་དུས་དེ་ཕར་བུད་ནས་སོ་གསར་པ་གཅིག་སྐྱེ་གི་རེད་བ། ཡིན་ཙང་ནི་སོ་ལ་གཉིས་གཞི། འདབ་ཆགས་ཟེར་ན་བྱ་རེད། བྱ་ལ་གཉིས་གཞི། དང་པོ་བྱ། བྱ་དེ་ནས་སྐྱེས། གཉིས་པ་དེ་སྒོ་ང་ནང་ནས་ཚུར་སྐྱེ་དགོས་རེད། ཐེངས་མ་གཉིས་སྐྱེ་དགོས་རེད། དང་པོ་སྒོ་ང་བཟོ་གཅིག་སྐྱེས། ཨ་ནི་བྱ་བཟོ་ནས་ཚུར་སྐྱེ་དགོས་ཡིན་ཙང་ནི་གཉིས་གཞི། དགེ་སློང་དེ་ཚོ་ལ་གཉིས་གཞི་རབ་ཏུ་བྱུང་བ་དེ་ཚོ། དང་པོ་ཕ་མའི་དྲུང་ནས་སྐྱེས་བྱས་ནས། ཨ་ནི་ཁྱིམ་པའི་གི་དུག་ལོག་གོན། ཁྱིམ་པའི་གི་སྐྲ་སོར། ཁྱིམ་པའི་གི་སོ་ལོ་ཁ། ཁྱིམ་པའི་གི་མིང་བཏགས། ཁྱིམ་པའི་ཁྱིམ་ནང་ལ་བསྡད་པ་རེད། གཉིས་པ་རབ་ཏུ་བྱུང་བའི་སྐབས་སུ། ཨ་ནི་ཁྱིམ་ནས་དོན། ཨ་ནི་དུག་ལོག་མ་འདྲ་བ་གོན། དུག་ལོག་བརྗེ་པོ་ལོག་སོ་ལོ་བརྗེ་པོ་ལོག་ཐ་ན་མིང་བརྗེ་པོ་ལོག་ཕ་མའི་གི་ཚབ་ལ་མཁན་པོ་དང་། ག་རེ་ཟེར། སློབ་དཔོན་བསྟེན། ཆ་ཚང་བརྗེ་པོ་ལོག་འགྲོ་བ་ཡིན་ཙང་ནི། ད་ཧ་ལམ་མ་སོང་ན་སྐྱེ་བ་གཉིས་པ་ཅིག་ལེན་པའི་བཟོ་འདྲ་ཆགས་འགྲོ་བ་ཡིན་ཙང་ནི་གཉིས་གཞི་ཟེར། བྲམ་ཟེ་དེ་ཚོ་ལ་གཉིས་གཞི་ཟེར། ཕྱི་རབས་པའི་གི་བྲམ་ཟེ་དེ་ཚོ། རིག་བྱེད་ཀྱི་གཏམ་རྒྱུད་ལས་བཤད་འདུག་ཁོང་ཚོ་གང་ནས་སྐྱེས་རེད་ཟེར་ན། ཐེངས་དང་པོ་ལྷ་ཚངས་པའི་ཁ་ནང་ནས་མར་སྐྱེས་པ་རེད། ཐེངས་གཉིས་པ་དེ་ཕ་མ་ས་ནས་སྐྱེས་པ་རེད། སྐྱེ་བ་ཐེངས་མ་གཉིས་ལེན་པ་ཡིན་ཙང་ཁོང་ཚོ་ལ་གཉིས་གཞི་ཤེས་ས་རེད་བ། འོ་དེ་ནས་ལ་དེ་སྐབས་ལ་སུའམ་འདབ་ཆགས་སམ་དགེ་སློང་ངམ་བྲམ་ཟེ་རྣམས་ནི་གཉིས་གཞི་ཡིན་ཟེར་དེ་སྐབས་ལ། ཨ་ནི་དེ་རེད། མིང་གཅིག་པ་ཡིན་གྱི་ཞིག་རེད་བ། མིང་གཅིག་དོན་དག་རྦད་དེ་མི་འདྲ་བ་རྐྱང་རྐྱང་རེད་དོ། དོན་དག་མི་འདྲ་བ་མང་པོ་ཅིག་མིང་གཅིག་པ་ཡིན་མཁན་གཅིག་གི་ནང་ཚུར་བསྡུས་པ་ཡིན་ཙང་ནི། དོན་དུ་མ་བསྡུ་བ། དོན་གྱི་རྣམ་གྲངས་མི་འདྲ་བ་མང་པོ་ཅིག་མིང་གཅིག་གི་ནང་བསྡུས་པ་ཡིན་ཙང་ནི། དོན་བསྡུ་བ། འདི་མིང་གི་རྣམ་གྲངས་མང་པོ་ཅིག་དེ་དོན་གཅིག་གི་ནང་ཚུར་བསྡུས་པ་ཡིན་ཙང་ནི། མིང་བསྡུ་བ། ཤེས་ས་རེད། འོ་ཡ། དེ་ནས་གསུམ་པ་དེ་དེ་འདྲའི་གི་དབྱེ་བ་བཟུང་མི་དགོས་པའི་ཐོག་ནས་དབྱེ་གཞི་ཡིན་པ་ཙམ་གྱིས་དབྱེ་བ་གཅིག་གི་ནང་ཚུར་བསྡུ་བ་ལ། ཨ་ནི་རྣམ་གྲངས་བསྡུ་བ། དོན་དམ་མམ་ཀུན་རྫོབ་ནི་ཤེས་བྱ་ཡི། གཟུགས་སམ་ཚོར་བའམ་འདུ་ཤེས་སམ་འདུ་བྱེད་རྣམས་ནི། འདུ་བྱེད་རྣམ་པར་ཤེས་པ་རྣམས་ནི་ཕུང་པོ་ཡི། དབྱེ་བ་མང་པོ་དབྱེ་གཞི་གཅིག་གི་ཚུལ་ཐོག་ལ་ཚུར་བསྡུས་པ། འོ་ཡ། དེ་ལ་ཡང་རིགས་མི་མཐུན་སེལ་བའི་སྒོ་ནས་བསྡུ་བ་དང་གཅིག་བྱས། ལོག་རྟོག་སེལ་བའི་སྒོ་ནས་བསྡུ་བ་དང་གཉིས་བྱས། ཆོས་སུ་སེལ་བའི་སྒོ་ནས་བསྡུ་བ་དང་གསུམ་བྱས། དེ་ཚོ་གང་ག་འདི་ལ་བཞག་ཆོག་ད་ཡང་གྲངས་ངེས་སྒོ་ནས་བསྡུ་བ་ཟེར་ན། གྲངས་ངེས་ཀྱི་དབྱེ་བ་ག་རེ་བྱས། ཤེས་བྱ་ལ་བདེན་པ་གཉིས་སུ་ཕྱེ་བ་དེ་གྲངས་ངེས་ཀྱི་དབྱེ་བ་རེད། བདེན་པ་གཉིས་སུ་མ་འདུས་ཀྱི་ཤེས་བྱ་ཡོད་མ་རེད་བ་དེ། འོ་བྱས་ཙང་ཤེས་བྱ་ལ་བདེན་པ་གཉིས་སུ་ཕྱེ་བ་དེ་གྲངས་ངེས་ཀྱི་དབྱེ་བ་རེད། ཚུར་བསྡུ་ཡོང་དུས་སྐབས་ལ་གྲངས་ངེས་པའི་སྒོ་ནས་བསྡུ་བ་རེད། དེ་ནས་ཆོས་སུ་སེལ་བའི་བསྡུ་བ་ག་རེ་བྱ། བདེན་པ་གཉིས། ཤེས་བྱ་ལ་བདེན་པ་གཉིས་ཟེར་ན་ཆོས་སུ་སེལ་བའི་བསྡུ་བ་ར། བདེན་པ་གསུམ་པ་ནམ་ཡང་མ་མཆིས་སོ། དེ་ད་ལྟའི་མ་ཚོ་པ་ཚོ་ཁྲེལ་ཟེར་ར་མོ། འོ་དེ། དེ་ནས་རིགས་མི་མཐུན་སེལ་བའི་བསྡུ་བ། ལོག་རྟོག་སེལ་བའི་བསྡུ་བ་ཟེར་ན་ག་རེ། དུ་བ་མི་མཐུན་ཕྱོགས་ལ་སྤྱི་བ་དེ། དུ་བ་མི་མཐུན་ཕྱོགས་ལ་སྤྱི་བ་དེ། འོ་ཡ། ད་ངས་སེལ་བ་ཟེར་ཉེ་གི་མི་འདུག་དེ་ག་རེ་ག་རེ་སེལ་བ་གཏོང་མ་ཐུབ་ཅེ་རེད། ངས་དེ་ཕ་ཡུལ་ནས་དེ་ཡོངས་འཛིན་དེ་ར་ནས་དེ་མ་ཐུབ། འདི་ཚུར་ཡོང་ན་དེ་ཚོ་ལྟ་ཡོང་མ་ད། ཡོངས་འཛིན་དེ་ར་དེ་རིགས་བཟུང་བྱས། ང་འདི་ཚུར་ཡོང་ནས་དེ་ར་ལྟ་ནས་ལྟ་ཡོང་མ་རེད་དོ། འོ་ཡ། དེ་ནས་ད་དེ་ནས་མ་ལ་ཡ། བསྡུ་བ་དེ་ལ་དེ་ནས་ག་རེ་ཟེར་དགོས་རེད། རིགས་ཀྱི་དབྱེ་བ་མང་པོ་ཕྱོགས་གཅིག་ཏུ་བསྡུ་བ། བྱ་བའི་དབྱེ་བ་མང་པོ་ཕྱོགས་གཅིག་ཏུ་བསྡུ་བ། ཡོན་ཏན་གྱི་དབྱེ་བ་མང་པོ་ཕྱོགས་གཅིག་ཏུ་བསྡུ་བ། རྫས་ཀྱི་དབྱེ་བ་མང་པོ་ཕྱོགས་གཅིག་ཏུ་བསྡུ་བ་དེ་འདྲ་ཡོད་ཆོག་དཔེར་ན་རིགས་ཀྱི་དབྱེ་བ་མང་པོ་ཕྱོགས་གཅིག་ཏུ་བསྡུ་བ་ཟེར་ན་རྒྱལ་རིགས་དང་བྲམ་ཟེ་གི་རིགས་དང་། ཨ་ནི་དམངས་རིགས་དང་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་རྗེ་རིགས་དེ་ཟེར་ན་རྒྱ་གར་གྱི་མི་རིགས་རེད་ཟེར་ན་རིགས་ཀྱི་དབྱེ་བ་མང་པོ་ཕྱོགས་གཅིག་ཏུ་བསྡུ་བ་རེད། འཆད་པའམ་རྩོད་པའམ་རྩོམ་པ་རྣམས་ནི་མཁས་པའི་བྱ་བ་ཡིན་ཟེར་ན་བྱ་བའི་རྣམ་གྲངས་མང་པོ་ཕྱོགས་གཅིག་ཏུ་བསྡུ་བ་རེད། ཡིན་ས་རེད་བ། ཨ་ནི་དཀར་པོའོ་སེར་པོའོ་དམར་པོའོ་སྔོན་པོ་རྣམས་ནི་ཁ་དོག་ཡིན་ཟེར་ལ་ལབ་ན་ཡོན་ཏན་གྱི་རྣམ་གྲངས་མང་པོ་ཕྱོགས་གཅིག་ཏུ་བསྡུ་བ་རེད། དེ་ནས། རྫས་ཀྱི་རྣམ་གྲངས་མང་པོ་ཕྱོགས་གཅིག་ཏུ་བསྡུ་བ་ཆོས་གོས་སམ་སྣམ་སྦྱར་རམ། ཨ་ནི་ཁ་གསག་གམ་ལྷུང་བཟེད་རྣམས་ནི་རབ་ཏུ་བྱུང་བའི་ཡོ་བྱད་ཡིན་ཟེར་ན་རྫས་ཀྱི་དངོས་པོ་མི་འདྲ་བ་ཕྱོགས་གཅིག་ཏུ་བསྡུ་བ། འོ་དེ་ཚོ་ཤར་ལ་ཧ་གོ་བ་བྱེད། ཆུ་ཚོད་ག་ཚོད་རེད། ཨོ་ཏག་ཏག་ཏག་འདྲེས་ད་དེ་དཔེ་ཡག་པོ་དེ་ཚོད་ཏག་ཏག་རེད། ད་ཁྱོད་ཚོ་གི་དེ་དྲ་རྒྱ་ནང་ཡོང་ཤག་མ་ཡག་པོ་ཉན་བསྡད་ད་རོགས་བྱེད་ན་མ་ལྟ་ཏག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 ་དེ་རིང་འཕྲོད་ཞོར་དུ་དེ་རིང་ཧ་གོ་བ་བྱེད། དཔེ་ཆ་ནང་འདི་ཚོ་ཡང་སེ་ཡང་སེ་ཡོང་གི་ཡོད་ར་དེ་ཚོ། ད་དེ་ཤ་ཤ།